དེ་རིང་ཚེས་15ཉིན་གོང་ས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་མ་སི་ཆུ་སེ་འཕྲུལ་རིག་སློབ་གྲྭ་ཆེན་མོའི་ཁི་རི་སི་ཇི་ཨོ་ཌི་ཊོ་རི་ཡམ་ཞེས་པའི་ཚོགས་ཁང་ཆེན་མོ་འདིའི་ནང་དུ། ཁོར་ཡུག་དང་དཔལ་འབྱོར་གྱི་སྐོར་ལ་སློབ་དཔོན་ཁག་ཅིག་དང་མཉམ་དུ་བགྲོ་གླེང་ཚོགས་འདུ་ཞིག་ཚོགས་སོང་། MIT འཕྲུལ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཁ་རི་ཨེ་མོ་ནི་གིས་ཚོགས་ཞུགས་མི་སྣ་རེ་རེ་ངོ་སྤྲོད་གནང་བའི་རྗེས་སུ། དགེ་རྒན་ཆེན་མོ་དེ་དག་གིས་རང་ཉིད་ཀྱིས་དཔལ་འབྱོར་དང་ཁོར་ཡུག་སྐོར་ལ་ཞིབ་འཇུག་བྱས་པའི་འབྲས་བུ་སྒྲོག་སྦྱང་གནང་བ་དང་། དགེ་རྒན་ཆེན་མོ་ཇོན་སི་ཊ་མེན་གྱིས་ཐོག་མར་གོང་ས་རྒྱལ་བ་རིན་པོ་ཆེ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡོད་ལ། གོང་ས་རྒྱལ་བ་རིན་པོ་ཆེ་དང་མཉམ་དུ་བགྲོ་གླེང་བྱུང་རྒྱུའི་གོ་སྐབས་བྱུང་བར་ཧ་ཅང་དགའ་བོ་བྱུང་ལ་ཐུགས་རྗེ་ཆེ། འཛམ་གླིང་སྟེང་དཀའ་རྙོག་མང་བོ་ཞིག་ཡོད་པའི་ཁྲོད། མི་གྲངས་ཇེ་མང་སུ་འགྲོ་བཞིན་པ་དེས་འཛད་སྤྱོད་བྱེད་མཁན་ཡང་མང་དུ་འགྲོ་གི་ཡོད་པས། དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཡིན་ན་ཡང་མི་རེ་རེས་ཕྱིའི་དངོས་པོའི་འཛད་སྤྱོད་ཉུང་དུ་བཏང་ནས། མི་རབས་རྗེས་མར་བསམ་བློ་གཏོང་རྒྱུར་གལ་ཆེན་པོ་རེད་ཞེས་གསུངས་སོང་། གོང་ས་མཆོག་གིས། ང་བོད་དུ་ཡོད་སྐབས་ས་གནས་གང་དུ་སོང་ནས་རྒྱུག་ཆུ་ཡོད་པ་དེ་འཐུང་ཆོག་ཆོག་ཡིན། རྒྱ་གར་དུ་ཡོང་དུས་རྒྱུག་ཆུ་དེ་གཙང་བོ་མ་རེད། འཐུང་མི་ཉན་ལ་སོགས་བཤད་གི་འདུག་དེ་ནས་ཁོར་ཡུག་སྐོར་ལ་དོ་སྣང་བྱུང་བས། ཁོར་ཡུག་གི་གནད་དོན་འདི་ནི་ཉེན་ཚབས་ཆེན་པོ་ཞིག་རེད། འཛམ་གླིང་ཁྲོད་མི་གྲངས་མང་བའི་དཀའ་ངལ་ཡོད་ན་ཡང་། མི་གྲངས་ཚོད་འཛིན་དེ་བཙན་ཤེད་ཀྱིས་བྱས་ན་མི་འགྲིག་པར། དྲག་སྤྱོད་མ་ཡིན་པའི་སྐྱེ་འགོག་བྱེད་རྒྱུའི་ཐབས་ལམ་ཞིག་སྤྲོད་དགོས་པ་དང་། དེ་ཡང་སློབ་གསོ་བརྒྱུད་རྒྱུ་གལ་ཆེན་པོ་རེད། འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་ཡིན་པས། ཁྱིམ་ཚང་འདི་སྲུང་སྐྱོབ་བྱེད་རྒྱུ་མི་རེ་རེར་འགན་ཡོད་པ་རེད་ཞེས་བཀའ་གནང་སོང་། ཡང་གོང་ས་མཆོག་གིས་དགེ་རྒན་ཆེན་མོ་རྣམས་ལ་ཁྱོད་རྣམ་པས་ཞིབ་འཇུག་བྱས་པ་དེ་ཞིབ་འཇུག་གཏིང་ཟབ་མོ་རེད། ཞིབ་འཇུག་འདི་དག་ལག་ལེན་ནང་བསྟར་རྒྱུ་གལ་ཆེན་པོ་རེད་ཞེས་བཀའ་གནང་སོང་། ཡང་ཧར་ཝར་ཌི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཞིག་གིས་འཛམ་གླིང་འདིའི་སྟེང་གི་དཔལ་འབྱོར་གྱི་མ་དངུལ་30%ཐམ་པ། ཁེ་ལས་བཟོ་ཚོང་ཁང་1000གི་བདག་བཟུང་བྱས་ཡོད་པས། བཟོ་ཚོང་ཁང་དེ་དག་གི་དབུ་ཁྲིད་རྣམས་ལ་དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་ཤེས་རྟོགས་བྱེད་དུ་འཇུག་རྒྱུ་གལ་ཆེན་པོ་རེད་ཟེར། ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་འདི་ལ་ཕེབས་ཡོད་མཁན་མི་སྣ་ཞིག་གིས་བརྗོད་དོན། I think he's a very wonderful, compassionate leader, and that we're lucky to have him here with us. གོང་ས་ཏཱ་ལའི་བླ་མ་ནི་བྱམས་སྙིང་རྗེ་གི་དབུ་ཁྲིད་ཞིག་རེད། དེ་རིང་ཚོགས་ཁང་གཅིག་གི་ནང་འཛོམས་ནས་ཁོང་གི་བཀའ་སློབ་ལ་ཉན་རྒྱུ་བྱུང་བར་དགའ་བོ་བྱུང་། དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་དགེ་མཚན་ལྡན་པའི་དགོངས་ཚུལ་མང་བོ་གསུངས་སོང་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་ས་གནས་འདི་ལ་ཕེབས་ནས། ཚེས་15ཉིན་གྱི་ཕྱི་དྲོ་ཊཕ་ཊི་ཞེས་པའི་སློབ་གྲྭ་ཆེན་མོའི་ནང་སློབ་ཕྲུག་80ལྷག་ལ། བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རིམ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྐོར་ངོ་སྤྲོད་བྱས་སོང་ལ། Represents and reflects that we have all the regional representation, sectarian representation, and indigenous religion. And then we have two from North America and two from Europe as well, because now we have quite a bit of Tibetans here. So that is the composition of Tibetan Parliament. Now we have 44 members. སྤྱི་ལོ་1963ལོ་ནས་རྩ་ཁྲིམས་གཏན་འབེབས་བྱས་ཏེ་དམངས་གཙོའི་ལམ་དུ་བསྐྱོད་པའི་བརྒྱུད་རིམ་ངོ་སྤྲོད་བྱས་སོང་ལ། ཡང་ཁོང་གིས་བོད་ནང་དུ་གོང་ས་མཆོག་གིས་སྐུ་པར་ཞིག་ཁྱིམ་ཚང་ནང་ལ་སྦྱར་ན་ཡང་འཛིན་བཟུང་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་བོད་ནང་གི་བོད་མི་ཚོ་སྙིང་སྟོབས་ལ་ཉམས་པ་མེད་པར་བོད་མིའི་འཐབ་རྩོད་ལ་ཡིད་ཆེས་བྱེད་ཀྱི་ཡོད་པ་རེད་ཞེས་འགྲེལ་བརྗོད་གནང་སོང་། ཨ་མེ་རི་ཀའི་ཤར་ཕྱོགས་ཀྱི་MIT ཞེས་པའི་མ་སི་ཆུ་སེ་འཕྲུལ་རིག་མཐོ་སློབ་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ཡིན། Partly because we say, look at our parliament. It has representatives from three regions of Tibet, Amdo, Kham and Uizang, and four Buddhist sects, Nyingma, Kagyu, Sakya and Gelug, and one indigenous religion, Pön. So our parliament represents and reflects that. It has all the regional representation, sectarian representation, and indigenous religion. And then we have two from North America and two from Europe as well, because now we have quite a bit of Tibetans here. So that is the composition of Tibetan Parliament. Now we have 44 members.